དེ་ལ་ཡ་སི་ཊེབ་ག་ཚོད་འདུག་ལ་ལྟ་ལ་གྲངས་ཚད་ལ་དང་ཤོས་ཡ། ཨེ་འདྲས་ཆེ་བ་དང་ཡ། ཨེ་འདྲས་མར་བཞག་གི་ར། གཅིག་གཉིས་ཆ་ཟེར་ཡང་ཕར་འགྲོ་གི་ར། ཡང་མར་བཞག་གི་ར། གཅིག་གཉིས་རེད། ནེག་སི་ཨེ་འདྲས་ཆ་ཟ་འདི་ཡ། ནེག་སི་འདི་རེད། གཅིག་ཆ་ཟ། གཉིས། གསུམ། བཞི། སྐོར་རྒྱག་ཚར་དེ་ལས་ཟ། ཡང་ནེག་སི་སི་ཊེབ། ཆུང་གི་ལ་འདི་འདི་ཆ་ཟ། འདི། འདི། འདི་ཡ། ཕར་ཕྱོགས་གཅིག་ཡང་ཨེ་འདྲས་བྱེད་ར། ཨེ་འདྲས་བྱེད་ར། ཨེ་འདྲས་ཆ་ཟ་ར། གཅིག་གཉིས། ཚུར་ཕྱོགས་གཅིག་ཆ་ཟ། འདི་རེད། གཉིས་འདི་ཡ། གཅིག་གཉིས། ཡང་ཚུར་ཕྱོགས་ཀྱི་རེད་ར། གཅིག་གཉིས། ཆ་ཟ། ཨ་ནི་ནེག་སི་འདི་རེད། དེ། ཨེ་འདྲས་ད། ཨེ་འདྲས་ཆ་ཟ། ཡ་གཅིག་མར་གཅིག་ཡང་། ཨ་ནི། ཨེ་འདྲས་བྱེད་ར། ཨེ་འདྲས་གཅིག་ཆ་ཟ། ཡང་གཅིག་མར་གཅིག་ཨ་ནི་འདི་བྱས་རེད། གཉིས་པ་འདི་ལ་ཡང་ཆུང་ངུ་འདི་གཅིག་ཆ་ཟ། ཨ་ནི་ཡང་གཅིག་མར་གཅིག་ཨ་ནི་སྐོར་ར་རྒྱག་དེ། འདི། སི་ཊེབ་ད་ག་རང་རེད། འདི་སི་ཊེབ་ག་ཚོད་ཆ་སོང་། འོ་འདི་གཅིག་གཉིས་གསུམ་བཞི། སི་ཊེབ་བཞི་ཡོད་རེད། འོ་འདི་ཡ་རི་པིཊ་རི་པིཊ་བྱས་ན་འགྲིག་ཡོད་རེད། ད་ག་རང་ཡིན། ལགས་སོ། ཁྱེད་རང་རྣམ་པ་ཚོ་ཡག་པོ་ཅིག་གཟིགས་རོགས་གནང་། ཨ་ནི་ང་རང་ཚོ་ལྷག་དཀར་ནེག་སི་ལྷག་དཀར་ལ་ད་ག་རང་ཊྲའི་ཡིན་ད། འདི་གཞས་གསར་པ་རེད་ཤག་ཚེ་རིང་སྒྲོལ་མ། ཚེ་རིང་སྒྲོལ་མ་ཤག་